ཨོ་ཧྥ་རན་སི་གི་སློབ་གྲྭ་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་ཨ་ཨང་གོ་རིམ་གྱི་སློབ་ཚན་བསླབ་ཀྱི་རེད། དེ་la santé སྐོར་ལ་དེ་དུམ་བུ་དང་པོ། la santé ལབ་ན་བོད་ཐོག་ལ་བདེ་ཐང་། ཡང་ན་འཕྲོད་བསྟེན། ཡང་ན་གཟུགས་གཞི། འོ་དེ་ཚོ་ཚང་མ་la santé། འོ་ཡ། ཨ་ནི་vocabulaire དེ་རིང་གི་ཐ་སྙད་ག་རེ་རེད་ཟེར་ན། Quel est le vocabulaire? དང་པོ་འདི་le mal de gorge. Le mal de gorge. མིད་པ་ན་བ། ཡང་ན་མིད་པའི་ན་ཚ། Le mal de gorge. Un mal de gorge. Tousser. གློ་རྒྱབ་པ། གློ་རྒྱབ་པ་ལབ་ན་tousser. Je tousse. ང་གློ་རྒྱབ་ཀྱི་འདུག Tu tousses. ཁྱེད་རང་གློ་རྒྱབ་ཀྱི་འདུག Il tousse. ཁོང་གློ་རྒྱབ་ཀྱི་འདུག La toux. གློ། Une toux sèche. Une toux sèche. ག་རེ་རེད་ཧྥ་རན་སི་སྐད་ཐོག་ལ། གློ་སྐམ་པོ། ཡང་མིན་ན་མིད་པ་སྐམ་པོ་ཡིན་པའི་གློ་རྒྱབ་པ། Une toux sèche. འོ་མཚམས་མཚམས་ལ་ཨེམ་ཆི་གིས་འབྲི་གི་ཡིན། Vous avez une toux sèche ou une toux grasse. Une toux grasse ལབ་ན་གློ་སྣུམ་པོ། མིད་པ་སྣུམ་པོ་ཡིན་པའི་གློ་རྒྱབ་པ་ཟེར་ན་avoir une toux grasse. འོ་དེ་རེད་ཤག་ཨ་ནི་avoir le nez qui coule. Avoir le nez qui coule. Le nez ཟེར་ན་ནི་སྣ་ཡང་ན་སྣ་ཁུག་སྣ་ཆུ་བཏོན་པ། སྣ་ཆུ་བཏོན་པ་ལབ་ན་avoir le nez qui coule. J'ai le nez qui coule. ང་སྣ་ཆུ་བཏོན་གྱི་ཡོད། Se moucher. Se moucher le nez. སྣ་ཁུག་ཕྱིས་པ། སྣ་ཁུག་ཕྱིས་པ། Se moucher le nez. ཆམ་པ་ཕོག་དུས་ང་ཚོ་ལམ་སང་སྣ་ཁུག་ཕྱིས་དགོས་རེད། Quand on a attrapé un rhume, on doit se moucher souvent. འོ་ཡ། ང་ཚོ་མང་ཆེ་བ་ལས་se moucher ཁོ་ན་ལབ་ཀྱི་རེད། Se moucher le nez ལབ་ན་ཡང་འགྲིག་གི་རེད། ཡིན་ནའང་མང་ཆེ་བ་le nez ལབ་ཀྱི་མ་རེད། Attraper froid ཟེར་ན་ཆམ་པ་ཕོག་པ། Attraper froid. Un rhume. Un rhume ཟེར་ན་ཆམ་པ། བྱས་ཙང་j'ai attrapé un rhume ཟེར་ན་ང་ཆམ་པ་བརྒྱབ་སོང་། དོན་དག་དེ་རེད། J'ai attrapé un rhume. ང་ཆམ་པ་བརྒྱབ་སོང་། Je suis enrhumé. Je suis enrhumé. ང་ལ་ཆམ་པ་ཕོག་ཡོད། འོ་ཡ། འདི་ལ་la fièvre. La fièvre ཟེར་ན་ཚ་བ། Avoir de la fièvre. ལུས་ཀྱི་ཚ་བ་རྒྱས་པ། Elle a de la fièvre. ཁོང་ལ་ཚ་བ་རྒྱས་པ་རེད། J'ai de la fièvre. ང་ལ་ཚ་བ་རྒྱས་པ་ཡིན། འོ་ཡ། Elle a de la fièvre depuis hier soir. མོ་མདང་དགོང་ནས་བྲོས་སོང་། མོ་མདང་ནས་བྲོས་སོང་ཟེར་ན་elle a de la fièvre depuis hier soir. Le mal de tête ལབ་ན་ནི་མགོ་ན། Avoir mal à la tête, མགོ་ན་བ། Est-ce que vous avez mal à la tête? ཁྱེད་རང་མགོ་ན་གི་འདུག་གས། Est-ce que vous avez mal à la tête? ཨོ་ཡ། ཐེངས་མ་རྗེས་མ་ང་ཚོ་དེ་des courbatures སྐོར་ལ་ལབ་ཀྱི་རེད། ཞ་ནེ་ལ།